ཨོ་ད་ཊེན་འགྲོ་བསྡད་འདུག་ཊེན་6་ཚེ་འདུག་ཤེས་ལེན་གི་རེད་ད་ཚེ་འདུག་ཉི་མ་གི་15་རེད་འདུག་ཨོ་15་རེད་འདུག Number 85. 85. 65, 75. ད་ཉི་མ་གི་seat number་85་རེད་ཤག 85, 85་ཚེ་དེ་ཡོད་ལྷན་རྒྱས་ཚོ། ཨའོ་དེ་རེད་ཤག་ཉི་མ་གི། ལགས་སོ། Seat number་85། སྒེའུ་ཁུང་རྩ་ལ་རེད་ཤག་ཡག་པོ་བྱས་ཤག་སྒེའུ་ཁུང་རྩ་ལ་འདུག་ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་འདིར་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུས་འདུག་ལྷན་རྒྱས་ཚོ། ད་ལྷན་རྒྱས་ཚོ་བསམ་གྱི་ང་ག་པར་ཕྱིན་བསྡད་ན་བསམ་གྱི་ཡོད་ཀྱི་རེད་ད། ད་གུང་སེང་ཕྱིན་བསྡད་ཡོད་ལྷན་རྒྱས་ཚོ། ངའི་བཟའ་ཟླ་ད། ཨ་ནི་ཟླ་བ་རྣམ་འདྲེན་ཁོང་ཚང་མ་གཉེར་ཕྱིན་ཚར་སོང་། ང་གཅིག་པུ་ལྷག་སོང་ཕྱིན། འོ་འདི་གི་ད་གུང་སེང་ཕྱིན་བསྡད་འདུག་ས་ཆ་ག་པར་ཕྱིན་ཡིན་མིན་ནི་ལྷན་རྒྱས་ཚོ་བརྙན་ཐུང་གི་མཇུག་ལ་ཕུལ་ཆོག་ཅིང་ཞུས་ཆོག་ཅིང་དགོངས་འགལ་མེད་ཞུ། འོ་འདི་ནི་ང་ག་པར་འགྲོ་ཡ་མིན་ལྷན་རྒྱས་ཚོ་གཟིགས་བསྡད་ལོ། ས་ཆ་གསར་པ་སྙིང་རྗེ་མོ་ཅིག་ལ་ད་ཧྥ་རན་སི་ཡོང་ནས་འགྲོ་ཡ་ད་ལོ་ལྷན་རྒྱས་ཚོ། ཨ་ནི་ཁོང་ཚང་མ་ཕ་ཡ་སྒུག་བསྡད་རེད། སྟོན་དགོས་བྱས་ལ་ངེད་ཀྱི་ཨོ་ལགས་སོ། ཨོ་ལྷན་རྒྱས་ཚོ། ད་ད་ངེད་ལས་ཁོང་ཚོ་ཏིས་ངལ་འགྲོ་སུའི་ཕི་རེ་ཤ་ཨབ་ཅིག་ཁ་ལག་ཟ་ཧན་ཏིས་ཕྱི་ལོགས་སླེབས་བསྡད་ཡོད། སང་ཉིན་ད་ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་གི་སྤུ་གུ་རྗེས་ལོ་1་གི་སྐྱེས་སྐར་འདི་ཆགས་ཡོད་ར་ནོ་ནི། སང་སྐྱེས་སྐར་བཏང་ག་འགྲོ་ཡ་ཡིན། ད་ལྟ་འདི་ག་ས་ཨི་ཝི་ནིང་ཝོག་རོ་ཞིག་སླེབས་བསྡད་ཡོད། ཨ་ནི་མ་འདི་ནི་མ་སྟོན་གི་སྟོན་གི་ཆུ་ལྷན་རྒྱས་ཚོ་ལ་མུ་མཐུད་ནས། ཨ་ནི་བེ་བི་ཚེ་འཕེལ་གྱི་སྐྱེས་སྐར་འདི་ལ་ལྷན་རྒྱས་ཚང་མ་ལ་སྟོན་དགོས་ལན་ག་འདྲས་འདུག་ལན་རོ་ལྷན་རྒྱས། འོ་ལགས་སོ་ནི་མུ་མཐུད་ཞུ་བ་ལྷན་རྒྱས་ཚོ། ཏིས་ནས་ཁྲལ་ང་ཚོ། ལེང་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 ། ཡ་ག་ཅི་སྤྲད་ལེ་མ་ལ་ཙི། ཡ་ང་ཚོ་བུ་མོ་དེ་ད་སྤྲད་ནས་ཤོ་ཤོ། སྤོབས་ནོར་སྤོབས། ཡ་ཁུ་བ་སྤོ་སྤོ་བྱེད། ཨ་མ་ལགས་བྱེད་པཱ་ལགས་བྱེད། ང་རང་ཚོ་བུ་དེ་ང་རང་ཚོ་བུ་འདིར་དེ། བུ་ཡ་བུ་ཡ་སུ། ཡ་ད་མི་པར་རྒྱ་སེ་ང་། ད་འགྲོ་འགྲོ་འགྲོ། ཁ་ཅིག་ད། གཞས་འདྲ་ན་ནོ་སྤུ་གུ་དང་། སྤུ་གུ་དང་གཞས་འདྲ། ལྷན་རྒྱས་ཚོ་གཟིགས་དང་། ད་དེ་དཀོན་མཆོག་ཀུ་ཤུ་ཞུ་སྐད་བཞག་ཅིང་ཀུ་ཤུ་ཆུང་ཆུང་ད་ག་ཚོད་སྒྲུག་སྒྲུག་ཏུ་ལེན། ཤོ་ཤོ་ཤོ་ཤོ། ད་ཕེབས་ཤོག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 ་བོད་རིགས་སྤུན་ཟླ་ཕེབས་ཤོག་ཀུ་ཤུ་ཆོས་ཀ་ཕེབས་ཤོག་ཨ་ལ། ཁོང་ཚང་པ་དེ་ངའི་བཟའ་ཟླ་བུ་ཟླ་བ་ན་ནུ། ཨ་ནི་ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་ཆུང་བ་གི་སྤུན་ཀྱག་སྤུ་གུ་ཚང་མ་དེ་ཡོད་ད་ལྷན་རྒྱས་ཚོ། ད་དེ་ཀུ་ཤུ་ཞུ་སྐད་བཞག་ཅིང་། ཀུ་ཤུ་ཆུང་ཆུང་ཡོད་ཨེ་པལ་སྐྱུར་མོ་འོང་དུ་རེ་ཤི་དེ་ག་ཚོད་ཟ་ས་ལྷན་རྒྱས་ཚོ། ཨོ་དགོས་ནི་ཤོད་དོ་ཆེ་ལྷན་རྒྱས་ཚོ། ག་ཚོད་ཟ་ཚར་ཞིག་ལྷན་རྒྱས་ཚོ། དེ་ག་ཚོད་ཟ་ཚར་འདུག་ཀུ་ཤུ་ག་ཚོད་ཟ་ཚར་འདུག་ཅེ། ཨུ་ཧུ་ཧུ། ག་ཚོད་ཟ་ཚར། ཟ་ག་ཤོག་ཟ་ག་ཤོག་ལྷན་རྒྱས་ཚོ་ཟ་ག་ཤོག་ཨུ་ཞུ་ཉོ་ཞིམ་ཉོ་སྐད་ཤི་དེ། ཀུ་ཤུ་ཆུང་ཆུང་འཇོག་འདི་རེད་ཤི་ལྷན་རྒྱས་ཚོ། ད་ཉི་མ་ད་སན་སེཊ་ཕ་གིར་འདུག་ཌའི་རེག་མིག་ལ་འཁྱིལ་འདུག་ད་ང་ཚོ་ག་བ་སླེབས་དེ་ད་ལན་ངས་ཞུས་མེད་ལྷན་རྒྱས་ཚོ་ལ། ཁྱེད་རྣམ་པ་གིས་གེས་བྱས་ནས་ལོ་མཆན་ཕུལ་གནང་ལོ་ཀོ་མེན། ང་ཚོ་ག་བ་སླེབས་མེད། ད་ཧྥ་རན་སི་གཞུང་སླེབས། ད་ང་ཚོ་ནང་མི་ཚང་མ་དོ། ཧྥ་རན་སི་གཞུང་སླེབས་བཞིན་ཡིན་ཞེས་ལྷན་རྒྱས་ཚོ། ད་ཧྥ་རན་སི་གཞུང་ནས་ལུང་པ་གཞན་པ་ལ་སྤོས་སྡོད་དོ་ཡིན་ན་ག་བ་སླེབས་ད་སར་པ་རའི་སི་ད་ལྷན་རྒྱས་ཚོ། ཁྱེད་རྣམ་པ་མཆན་ཕུལ་གནང་ལོ། ང་ཚོ་ག་བ་ཡོད་མེད་གེས་བྱ། ཨ་ནི་ངའི་ནེག་སི་བརྙན་ཐུང་ནང་ལ་ག་བ་ཡོད་མེད་ཕུལ་ཆོག་ཅིག་ལྷན་རྒྱས་ཚོ་ལ། དཔེ་སྐྱིད་པོ་འདུག་ས་ཆ། ཀུ་ཤུ་ནི་ག་ཚོད་སྐྱེ་སྐྱེ་འདུག་དེ་ཟ་ས་འདུག་ཨོ་ཡ། ད་ནི་ཨོ་སི་ཊ་ཟ་ཤང་། ཀོ་ནི་ཆི་བ་ལ་ད་ཤང་། ཇབ་ནིས་སྐད་ཞིག་རྒྱ་ད་ད་ནི་ཨ་ཤང་ལ་ངའི་མིང་འདི་རེད་ལ་ལ་ད་ད་ནི། ཨོ་ལ་ད། ཇབ་ནིས་སྐད་ལ་ད། ག་འདྲེ་ལ་བ་ར་ཤང་། ངའི་མིང་ད་ཇོ་རེད། མ་རེད། ཇབ་ནིས། ཇབ་ནིས་ནི་ག་འདྲེ་ལ་བ་རེད། ཇབ་ནིས་ནི། ང་ཚོ་བོད་སྐད་ཡག་པོ་རྒྱག་གི་འདུག་བོད་སྐད་ནི་ཡག་པོ་རྒྱག་གི་འདུག་མོ། ཇབ་ནིས་ཇ་པན་ཐོག་ནི་ག་འདྲེ་ལ་བ་ལ་ད་ཤང་། ངའི་མིང་ད་ཇོ་རེད། ག་འདྲེ་ལ་བ་བསྟན་འཛིན་ད་ཇོ་རེད་ལ། འོན་ཏེ་ག་འདྲེ་ལ་བ་ལ་ད་ཤང་། ངའི་མིང་བསྟན་འཛིན་ཟླ་སྒྲོན་རེད་ལ་ཇ་པན་སྐད་ནི་ག་འདྲེ་ལ་བ་རེད། ལ་ད་ལ་ད། My name is བསྟན་འཛིན་ཟླ་སྒྲོན་ཨིན་ཇི་ལེགས་ར། འོན་ཏེ་ཇ་པན་སྐད་ནི་ག་འདྲེ་ལ་བ་ར་ཤང་ཅིག་ལ་ད། ཨོ་སི་ཏྲོ་མ་ཀོ་ཏྲོ་མ་ཏོ་ཏོ་མ་ཏོ་ཏོ་ཨི་འདྲེ་རེད་མ་ར་ཤང་། ག་འདྲེ་ར་ཤང་ལ་ད། ཨ་ཤང་ཅིག་ལ་ད་ཏིས་ཅ་ལ། ཨ་ཤང་ལ་ད། ངའི་མིང་ཟླ་སྒྲོན་རེད་ལ་ད་ཤང་། ངའི་མིང་ཟླ་སྒྲོན་རེད། འདི་ནག་པོ་ཡིན་ལ་ད། ཇབ་ནིས་ཐོག་ལ་ད་ཤང་། ཇབ་ནིས་ཐོག་ནི་ལ་ད་ག་འདྲེ་ལ་བ་རེད། ག་འདྲེ་ལ་བ་ཨ་ཤང་། མ་མ་འདི་ལབ། མ་མ་འདི་མ་མ་སྒྲོན་རྩིས་ལབ། མ་མ་སྒྲོན་རྩིས་བདེ་བོ་ཡིན་པས་ལ་ཇ་པན་སྐད་ལབ། མ་མ་སྒྲོན་རྩིས་ལྟ་དེར་དེ་ལབ། ལབ། མ་མ་སྒྲོན་རྩིས། དབྱངས་ཅན་དང་མ་མ་གཉིས་ལ་ད། དབྱངས་ཅན་དང་མ་མ་གཉིས་ལབ། བདེ་བོ་ཡིན་པས་ལབ། མ་མ་ང་བདེ་བོ་ཡིན་པས་ལབ། མགྱོགས་པོ་སླེབས་གོ་ལོ་ལབ། མགྱོགས་པོ་སླེབས་གོ་ལོ་ལབ། ཇ་པན་སྐད་ལབ། ལབ། ལ་ད། མགྱོགས་པོ་སླེབས་གོ། ད་སྙིང་རྗེ་མོ་ད་ལྟ་ཏིས་ལངས་ཚར་སོང་ར། མུཌ་ཨོཕ་རེད་ད། གཉིད་ལ་ཤོག་ར། མ་མ་སྒྲོན་རྩིས། བེ་བི་དབྱངས་ཅན་ཀོ་ཏྲོ་མ་ཏོ་ཏོ་རང་ཤོ་ཏྲོ་མ་ཀོ་ཏོ་ཏྲོ་མ་ཡི་ཀོ་ཏྲོ། ཨ་ར་ཀོ་ཏོ། ཏག་ཏག་ལ་ས་ཤང་། ཏག་ཏག་ལ་ས། ཨ་ནི་རེད། རེད་ལ་སྟེ་རེད་ལ་ས། ང་ཇ་པན་ཤེས་འགོར་ད་ལྷན་རྒྱས་ཚོ། ཇ་པན་ཤེས་འགོར་ད་ང་ཏོ། ཀོ་ཏྲོ་མ་ཡོ་ཏོ་རོ་ངོ་ཏོ་ཆུ་མ་ཀོ་རོ། ཨ་རོ་ཏག་ཆུ་མ་ཀོ་རོ་ཀོ་ཏོ། ཨ་རོ་ཀོ་ཤོབ་ཏོ་ཀོ་ཏོ། ཨ་ར་ཀོ་ཏོ། དེ་ཏག་ཏག་ལ་ད་ཉི། ཆུ་འཐུང་ག་ཆུ་འཐུང་ག་ཆུ་འཐུང་ག་ཆུ་དགོས་ག་རེ་དགོས། ཆུ་དགོས། ད་འགྲོ་ག་ང་ཚོ་གོམ་པ་ཅན་འགྲོ་ག་ནི། ཆུ་དགོས་ལ་སེམས་ཅན། གོམ་པ་ཅན་ག་རེ་འགྲོ། ओ सूरज हुआ मध्यम, चांद जलने लगा, ओ सुमासी है, को उड़ालू लोगो, मठारू रहा, जोरमो चलनो लागो, दुखा होदी, बरसो तो चलनो लागो। བ་ལ་གོ་ཏུ་པ་ལི་ཀལ་ཏེ་ཧེ་ཏུ་ལུ་ཀོ་ཏ་ལམ། ཀ་ཏ་ལུ་ཏ་ཧི་ལེ་ལོ། ཀ་ཏ་ལུ་ཏ་ཧི་ལེ་ལོ། ཀུ་ཏ་ལི་ཀ་ཏམ། བ་ལ་གོ་ཏུ་པ་ལི་ཀལ་ཨ། ཨ་ར་ཀ་ཏ། ཀ་སྟར་མ་ཀ་ཏར་ཆི་ང་ཏར་གོ། ཚ་ཆུ་ངོར་གོ་ཉི་ང་མ་གོ། ཀག་ཏར་ང་བ་ལ་གོ་ཉི་གོ་ཚ་ར་ངོ་ཆ་ར་ཀ་ཏ་གོ། ཨ་ལེ་ངེད་ཚོ་དེ། ཨེ་ཤ་ཡ་སྐད་པོ་ཤེས་ཀྱི་ཡོད། ང་རང་ཀོ་རི་ཡན་ཤེས་ཀྱི་ཡོད། ཇ་པ་ནིས་སྐད་ཤེས་ཀྱི་ཡོད། ཨོ་མོ། ཨོ་འཇར་ངོ་ཤེས་ཀྱི་ཏ་ངོ་ངོ་རེ་ཡོ་ཡོ། ད་ང་རུ་འུར་རྒྱབ་རོ་ཞེ་ན་འུར་དུ་ཤི་ར་ད་རེ་ཨ་ཞང་། ད་རིང་ད་ང་ཚོ་ག་པར་འགྲོ་གི་རེད། ཨ་ཞང་། Oh, yung kol zawa shi ting sum has mi hi sum kela kela bi sum shi kutu ka pai sum kuru kutu mai shi ta tapu shum hala bi la him yo mo ko sum ta bi kela kim shi ta ma ko lum bere bere shi sum yo yo ile mi le bi shum dom ma gi sum kela bare gira mo sum ta kala ka shum di ma ro ko bo ma ta ichi ma ho la ma hada bara kum sa ma pak shum su kula ma shum ra ba te kila ma to ma tam kacha ha badam kacha kacha ha badam. Amar kachi na kre chuku kacha badam. Acha badam tam tam tam. རེབ་ཚོགས་དང་ཚ་ལེན་གྱི་ཚོ་ངའི་རེབ་ང་ག་འདྲ་འདུག་ཅིག་ཐེང་གི་ཚོ་ཆེ་ནང་ཕུལ་ནང་ལོ་ངའི་གི་རེབ་འདི་ག་འདྲ་འདུག་མཇུག་མ་ཡང་བསྐྱར་ཕུལ་ནང་ཆོག་ཆེ་ལེན་གྱི་ཚོ་ཡོ་ཡོ་ཡོ། ཡོ་ཡོ་མ་ནི་སིང་རེད་ད། ང་ཧ་ནི་སིང་མར་དུ་ལེན་གྱི་ཚོ་ཡོ་ཡོ་མ་ནི་སིང་ལོ། ཨ་ཙ་བེང་ལ་སྟེ་ཤེས་ཏེ་མ་མ་ཤི་སོ། ཅ་མི་མོང་ཝེང་། ཨོ་ཏེག་ཏ་སུ་གུ་ཅི་ཏེག་ཏ་སུ་གུ་ཅི་ཏེག་ཏ་གུ་ཅི་ཏེག་ཏ། ད་དྲན་ཡག་པོ་དེ་ཤི་ད་དྲན་ཡག་པོ་དེ་དུ་ད་གུ་ཅི་རྒྱ་མིན་དུ་ད། ཟླ་བ་རྒྱབ་ལོ་གུ་ཅི་དེ་ཤི། ཕིས་ད་ཤིས་ད་ཧའོ་ཟ། ཝང་ཏའི་མིང་ཤིང་གོང་ཝི་ལན་ཅུང་བིང་། ཨོ་ད་སུ་གུ་ཅི་ཏེག་ཏ། གུ་ཅི་ཏེག་ཏ། ཨོ་ད་དྲན་གུ་ཅི་རྒྱ་མིན་དེ་ཡག་པོ་དེ་ཤི། ད་དྲན་ཡག་པོ་དེ་དུ་ད་མ་མ་གུ་ཅི་རྒྱ་དེ་ཤི་དེ་གོ་ཧོར་ཡུ་དེ་ཤི། པེ་ཧོར་ཤི་བིའུ་ཤི་ཡ་མ་མ་ཤི་ཟོ། ད་ལེར་ད། ཤུང་གེ་མེ་ཀོའི་ཏ་མི་ཧི་རན་གུའི་ཡ་ཀོང་། ད་སུ་གུ་ཡ་ད་བ་ཕིའུ་ན་ནུ་ཕིའུ། ད་དྲན་ཡག་པོ་དེ་ད་ད་དྲན་སི་ཊེ་ཇུ་ཡག་པོ་དེ་ཤི། ད་དྲན་ཐོབ་སོ་ཝི་ནར་སི་ད་དྲན་ཡེ། ཨོ་ག་རེ་ཟ་དེ་ནི་ཁོ། གྲོགས་པོ་ཁ་ཅིག་ཡོད། ཨོ་ད་ང་འདི་ག་བསྡད་དེ། ཨ་ལེ་ཨ་ནི་ཡིན་ད་ཁ་ཚོ་ཁྱོད་ཚོ་ཁར་གོང་གསལ་ནས་དེང་སང་ག་རེ། ཨ་ད་ང་དང་པོ་ལངས་ཅི་ད་ཨ་ར་ར་ཨ་ར་ར་ད་སྐྱེས་པ་པོ་ར་ན་ནི་རེ་བ་མི་འདུག་ཨ་ར་ར་ར་ཁོ་རེ་ཡ་ད་ཕྱག་རྒྱ་ཤ་སྐྱེས་པ་ཨ་ཡོ་ཡ། ཨ་ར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 ། ཨོ་ཡ། ད་དེང་སང་མ་ནི་རང་འདོད་ནི་དེ་ད་ང་ནི་ཨོཾ་མ་ཎི་པདྨེ་ཧཱུྃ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 ་ཡ།